བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་མོ་ཡིན་ཤག་རེད། ཨ་ནི་ད་རིང་ང་དང་རོགས་པ་གཉིས་ནི་འདི་ལ་འགྲོ་ཡ་ར། ཧ་རེ་ཧུབ་ལི་ལ་འགྲོ་ཡ་ཡིན། ད་རིང་ཆུ་ཊི་ར། ད་ཧུབ་ལི་ལ་ཅིག་འགྲོ་ར། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ད་ད་ལྟ་དེ་ཉི་མ་ཚ་བོ་འདུག་ར་ཡ། འོ་འདི་ཞྭ་མོ་གྱོན་པ། ཞྭ་མོ་གྱོན་ཡ་ད་ཡོད་ཉོབ་པོ་འདུག་ཡ། ད་མ་གྱོན་རང་གྱོན་རེད། དེ་ངའི་རོགས་པ་འདུག་ལ། རིན་ཛི། རིན་ཛི་ཡང་མ་སྟོན་ག་ཆ་ཞིག་ད་ཡང་ཉང་རེད་ལེ། ཨ་ཅག་རྣམ་པ་ཚོ་ཏིང་ཏིང་བྱུག་ལ། ཨ་ནི་ཏིང་ཏིང་བྱུག་རོགས་གྱིས། ཧུབ་ལི་བྷས་སི་ཊེ་ཤན་ལ་སླེབས་སོང་། དེ་ལ་རྒན་ལགས་འདི་མང་ཆེ་འདུག་ར། མགྱོགས་པོ་མགྱོགས་པོ་སླེབས་ཡིན་པ་ཡ། དེ་ལ་སླེབས་ཀྱི་ཡོད་ས་རེད། ཨ་ནི་ང་དང་རོགས་པ་གཉིས་དེ། མི་ནི་མང་པོ་འདུག་ཡ། ད་ཧང་བ་ས་ལ་བལྟས་ཡིན། བྷས་དེ་སླེབས་ཀྱི་ཡོད་ས་རེད་ཕལ་ཆེར། ད་དེ་ད་ཧུབ་ལི་བྷས་འདི་རེད་ཤག་ཡ། འཚང་ཁ་ཚ་དྲགས། Oh my god. དེ་ང་ཚོ་བསྡད་ས་རང་མ་སོང་ཡ། ལངས་ནས་བསྡད་རེད་ཤག་ད་ཧུབ་ལི་ཁ་ཡ་དེ་ད་རོགས་པ། ཨེ་ནས་བསྡད་ཤག་ཚང་མ་ཁེངས་ཤག Oh my god. ད་བསྡད་རེད། མོ་དེ་ནོ་ཡིབ་དེ་དེ་དེ། भाई, थोड़ा आगे जाओ। थोड़ा आगे जाओ, आगे जाओ, आगे जाओ, ले, བསྡད་ས་མེད། ག་ལེ་ག་ལེ་ཡ། ཌེ་ཝར་ཊམ་བསྡད་ས་དང་ཚོ། ཌེ་ཝར་ཊམ་བསྡད་ས། འོ་ད་དེ་ང་རང་གཉིས་ཡ་ག་དེ་བསྡད་ཤག་ད། ཤི་བསྡད་ས་མེད་ར་ཡ། ཌེ་ཝར་དེ་ད། ཌེ་ཝར་བསྡད་ས་དེ་ད། ཌེ་ཝར་ཊམ་ཁོ་རང་དེ་ཡིན། ཝེ། མིས་ཊར་པེ། བསྡད་ས་འོ་མི་འདུག་ཚང་མ་སྟོང་པ། སྟོང་པ་ལ་ཚང་མ་ཁེངས། དཀོན་མཆོག་གསུམ། བསྡད་ས་འོ་མི་འདུག་ད་དེ། འདི་ག་ལག་པ་ཐང་འདི་བཞིན་བསྡད་ད། ཡ་ཡ། ཨ་ནི་ཧུབ་ལི་འདི་ར་ཏིང་རིང་ཨོ་ད་ད་ཡ་ཡ་ཡ། ཆོ་ཊ་མུམ་བའི་ལ་དེ་སླེབས་སོང་། ཆོ་ཊ་མུམ་བའི། ཧུབ་ལི་སླེབས་སོང་ད་དེ། ང་རང་གཉིས་ཡ་ཡ་ཌེ་ཝར་ཊམ་ལ་ཨིན་ཇིན་ཊམ་དེ་ར་ཡ། ཨ་མ་རྐུབ་ཚ་ནི། རྐུབ་ཤིན་ཚ་ནས་ཚ་ནི། ད་ད་ད་ཨེ་འདི་ཤི་ན་ཚ་རེད་ཤི་ཡ། ད་ད་ང་རང་གཉིས། ད་ང་རང་གཉིས་འགྲོ་ཡ་ཡོད། ད་ད་ག་པར་འགྲོ་ཡ་ལབ་ན། སླེབས་པ་ད་ཚོད་ཚོད་1་ཡོད། ཚོད་1་སྟྲ་འགོར་གྱི་འདུག་ཡ། ཨ་ནི། རྐུབ་བུད་ཚར་ཤི་ཡ་ཤི་ན། ད་ང་རང་གཉིས་འདིར་འགྲོ་ཡ་རེད། ཨོ་སིས་མོལ་ལ་འགྲོ་ཡ་ཡ། ཨ་ནི་ད་ང་སྐོར་ར་རོ་རྒྱབ་ཡ། སྐོར་ར་རྒྱབ་མ་སྐོར་ར་རྒྱབ་བྱས་པ། ཡ་ཡ། རྣམ་པ་ཚོ་ཨ་ནི་ལྟས་ལྟས་བྱེད་རོགས་གྱིས། ང་གཉིས་ཨོ་ཊོ་རག་སྟ་ར་ཡ། ང་གཉིས་ཨོ་ཊོ་རག་སྟ་ར། ཨོ་ད་ང་རང་གཉིས་ཞུ་ཤི་གི་དོ་དོ་བྱས་ད་ཧོ་ཡ། སྟབས་ཡ་ང་ཚོ་དང་པོ་ང་ཨ་ཚེ་རིང་ལ་སྐད་ཆ་དྲིས་དྲིས་ར། ཨ་ནི་ས་ཆ་མིང་ལ་ཚང་མ་ཧ་གོ་ས་ཡ། དེ་ནས་ཨ་ཡི་ཡུལ་ཧ་གོ་ཡ་དོ་ཡ། ཁོ་ཨེ་ལ་སྟེ། མོལ་དེ་མིང་ལ་ཡིན་པ་ཡ། ཨ་ཁོ་ཨེ་ལ་སྟེ། མོ་ཨ་ཚེ་ལ་ས་120་ལ་སྟེ། ངས་མ་རེད་ལན་པ། ངས་མོ་ཁོ་100་ཀྱི་ལ་སྟེ་ལ་སྟེ་ཡ། ངས་ལན་ད་ར་80་དེ་འོ་ལ་ཡིན་པ་ཡ། ཡ་ཡ་ད་ངས་ད་50་འགྲོ་ཡིན་སེམས་ད་གི། ཧ་གོ་ཡ་མི་འདུག་ད་ག་ཨ། མགོ་བཏང་ཡིན་ཟེར་ན་དེ་ང་རང་ཤི་གི་ཡོད་འགྲོ་ལེ་ད་ཡ། བུ་མོ་80་ད་རག་ས་ཡོད་དུས། 80་ད་ནི་ཁྱེའུ་དེ་རེད་ད་ཡ། 80་ལ་ད་དཔེ་མང་པོ་ད་ང་རང་ཡ། 80་ད་ནི་ཁྱེའུ་དེ་རེད་ད་ཡ། ང་ཚོ་ཤི་ཆ་དེ་ཤི། ཡིན་ན་ཡ། ཁོ་རྐྱང་ལམ་འགྲོ་ཤོར་ནས་ཡོད། རྐྱང་ལམ་ཤོར་ཐུབ་མ་རེད་ད། མང་གོར་མི་འདུག་ད་དེ་ལས་ཐུང་བ་རེད་ཡ། ཡ་ཡ་ཨ་ཏིག་ཏིག་ཇོག་ཚོ་ཞིག་ལ་བ་ཡ། བས་ང་ཚོ་ཡ་ཡ་བྷས་སི་ཊེ་ཤན་ནས་དེ་རེད་ད་ཡ་ཡ་སྐར་མ་2་ནང་ལ་སླེབས་ད། སྒོར་མོ་80་སླེབས་ཤག་ང་ཚོ་ཧང་སང་སོང་ཡ། རྫུན་མ་ཞིག་ཁོ་ང་ཚོ་གོབ་ཏོ་ཡོད་ཤི། པག་ཀ་གོབ་ཏོ་ཡོད་ཤི་དེ་ཨོ་སིས་མོལ་དེ་སླེབས་ས་དེ། ཁོ་པག་ཀ་ང་ཚོ་ལ་གོབ་ཏོ་ཡོད་ཤི། ཁོ་ཁེ་བཟང་རག་ཤག་ཡ། པག་ཀ་གོབ་ཏོ་ཡོད་ད། པག་ཀ་གོབ་ཏོ་ཡོད་ཤག་ཡིན་ད་སྐར་མ་2་སླེབས་མ་སོང་དེ་ཐ་ཐམ་སླེབས་ཤག་གོམ་པ་གན་འགྲོ་ནས་སླེབས་ཤི་ན། Oh my god. ལ་ན་དེ་འདི་རེད་ཤག་དེ། ཨར་བན་ཨོ་སིས་མོལ་ལ་འཁྲིད་ད། ད་ལྟ་འོ་ར་འདི་ནང་ལ་འདྲ་མི་འདྲ་ཡོད་ད། KFC་ད་དེ་འདྲ་མི་འདྲ་ཡོད་ད། ད་ལྟ་གོ། ད་ལྟ་མང་ཆེ་སྒོ་ཕྱེ་རྒྱུ་ཡིན་ས་རེད། KFC་སླེབས་སོང་དེ། ད་ང་རེ་གཉིས་གསར་བ་ར་ཡ་ལྐུགས་ཐོམ་ཐོམ་འགྲོ་ཡ་རེད་ད། KFC་འདིར་ཤག KFC་འདི་ཤི་ང་ཡི་ར་ཡ། ང་རེ་གཉིས་བར་གར་གཅིག་གཅིག་ཆ་ས། ཨ་ནི་ཨ་རེ་དེ་ཧོཊ་ཝིང་སི་ངའི་ཕེ་ཝ་རི་ཊི་འདི་ད་དེ་ཡོད་ཞིམ་པོ། ཨ་ནི་དེ་ཕེ་རེན་ཆི་ཕ་རའི། ཨ་ནི་ཇུས། ད་ཟ་ཡ་ཞིམ་པོ་ཞིམ་པོ། ཨོ་ད་དེ་ཨོ་སིས་མོལ་ལ་འཁྱམ་ཚན་ད་ཡ། ད་འཁྱམ་ཡ་དམིགས་བསལ་ད་མི་འདུག་ཡ། ཡ་མོལ་ཅི་ཅི་པ་ཞིག་མི་འདུག་ཨ་ནི་ཅ་ལག་ཀ་ལེག་ཤན་ཨེ་འདི་མི་འདུག་ཡ། ད་ད་དེ་ནི་ཡ་འགྲོ་དུས་ར་ཡ་ག་ཅི་ལ་ན། དེ་ངེད་ལ་ཨོ་ཊོ་ཌྲའི་ཝར་གྱི་ཡ་ཡ་རྫུན་མ་བཤད་ཚར་ར་ཡ། ད་ཡ་འདི་ནང་ལོ་མོལ་ཁོ་རང་ནང་ལོ་ལ་ཡ་སྙིང་རྗེ་གི་ཨ་སྟེ་ཁོས་ལབ་ས། དེ་ལ་འདི་ཡོད་ལ་ཟུར་འགྲོ་ཡོད་ལ་ཟེར་ནས་ཁ་ཐུག་འགྲོ་ན་ཨ་ནི་ཟུར་འགྲོ་རག་འགྲོ་གི་རེད་ལ་ཟེར། འོ་ནི་ད་ང་དང་ཨ་ནི་རོགས་པ་གཉིས་འགྲོ་དེ་ཡོད། ད་ལྟ་ཉི་མ་དཔེ་ཚ་པོ་འདུག་ར། ཨ་ནི་ཞྭ་མོ་ཅིག་གྱོན་པ་མིག་ཤེལ་ད་ཁྱེར་ཁྱེར་ཡོད་ར་ཡ། ད་མེད་ཡ། ཁྱེར་མེད་ཡ་ཡ། འོ་དེ། ད་ཨོ་ཊོ་ཚོ་ད་ཧམ་པ་ཤི་ད་ཌ་རའི་ཝར། ཧམ་པ་ཚོ་སྐད་འདུག་ད་དེ་ཉི་མ་ཡིན་ད་ཚ་པོ་ཚོ་འགྲོ་དེ་ད། ད་གོམ་པ་རྒྱབ་གོམ་པ་རྒྱབ་ཡང་པ་ར་ལ་ཡང་ཨོ་ཊོ་རག་ས་ད་ཨ་ན་དེ། མེག་སི་དང་ཨ་ནི་ཛུ་ཌིའོ་ལ་ཡོད། ད་ཛུ་ཌིའོ་ལ་ཡ། མེག་སི་དེ་ད། ད་ཛུ་ཌིའོ་དེ་ད་དེ། དེ་ཅ་ལག་ཛུ་ཌིའོ་ཆུང་ཆུང་ཞིག་འདུག་གས། ཆེན་པོ་མི་འདུག་ཆུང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 ་ཞིག་འདུག་དེ། ད་ང་མེག་སི་ལ་སླེབས་ཡིན་ད་ར་ཡ། མེག་སི་ཡོད་ཆེན་པོ་འདུག་དྲང་པོ་ཤོད་ར། ཛུ་ཌིའོ་དེ་ཡོད་ཡ། དེ་ཁ་ལོ་ཀ་ལེག་ཤན་ཉུང་ཉུང་བྱེད་ར་ཡ། ངས་ཐོག་ས་གསུམ་འདུག་ད་ར་ཡ། བུ་དང་བུ་མོ་དང་སྤུ་གུ་དང་འདྲ་མི་འདྲ་བཙོང་ཡ་འདུག་ཡ། ཡིན་ནའི་མེག་སི་དེ་དཔེ་ཆེན་པོ་འདུག་ད་ལྟ་ཡ། ཆེ་དྲགས། ད་ང་མེག་སི་ནང་བསྡད་དེ་ཡོད། གློག་ཤེས་ས་ཡ། གདོང་པ་དཀར་པོ་མཐོང་ཡ་ཅང་མ་གཏོགས་བྱས་ཀྱང་། ཉོ་ཡ་འགྲོ་ད་དམིགས་བསལ་མེད་ར། ད་ཁ་འབྱོར་ད་བུ་མོ་ར། ཕར་ཚུར་འགྲོ་དུས་སྐབས་སུ་གཅིག་གཅིག་གནང་རོགས་མཐོང་གི་འདུག་ཡ། ཉོ་ཤོར་འགྲོ་བྱས་ཀྱང་། ད་ལྟ་བར་དུ་ཡང་རྐང་ཁ་ཤས་ཤིག་ཉོས་ཉོས་ཡོད། ད་ལྟ་དེ་ནེག་སི་ནི་ཡུ་མོ་ལ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལྟད་མོ་ལྟད་མོ་བྱུང་མ་རེད། མ་ལ་པར་དེ་དོ་ཨ་ནི་ཡུ་མོ་ལ་དེ་ཆེད་དུ་ཡག་འདུག་ཡ། ཡུ་མོ་ལ་ཚང་མ་ཚང་སྐྱོ་རོ་ཞིག་འདུག་ད་ང་ཚོ་ཡ་མ་ལ་པར་འགྲོ་ཡ་ར། ངའི་རོགས་པ་ད་ལྟ་གསེར་བསྟན་ལ་ས། འོ་འདི་གི་འདི་གསེར་བཏང་འགྲོ་ཡ་ཡིན། འོ་ད་དེ་མེ་ཊོ་ནང་སླེབས་ཡིན་དེ། ཅ་པོལ་འགྲོ་ད་འགྲོ་ཆུ་དེ། ངའི་རོགས་པ་ད་དེ་ད། འོ་ནི་དེ་རེད་ཡ། ད་དེ་མེ་ཊོ་ནང་ད་ཨ་ནི་མ་ལ་པར་ད་མ་ལ་པར་ད་མོ་ཉོས་མེད་ལ་མོ་24་ག་ཅིག་གོ་ལ་ས། ཨ་ནི་མ་ལ་པར་24་ད་22་ད། འོ་འདི་དེ་ན། ད་ཅེ་མོ་དེ་ད། इसको ऐसा करना है। ཇུ་ད་གཙང་མ་ཟེར། अच्छा, ऐसा मैंने देखा था। हाँ, इसको ऐसा करके ऐसा करना है। नहीं, जैसा रहेगा वैसा, शोरूम से लेके ना वैसा रहेगा। पूरा। ཇུ་ད་གཙང་མ་ཟེར་དོ་ད་ཁོ་གི་ཡ་ཨེ་འདྲ་ཡོད་རེད་ལེ་དོ། ད་ཅེ་མོ་དེ་སི་པྲེ་ད་ཚང་མ་ཡོད་ལེ་ད། ये सभी कलर पे कर सकता है क्लीन। पूरा कलर पे भी क्लीन। अच्छा। और उससे से कह रहे हैं। जस्ट पूरा क्लीन होता है। नया जैसा रहेगा वैसा रहेगा। ཨོ་ད་ཡུ་མོལ་ག་ཅི་ལས་ང་ཚང་མ་ཚར་སྟ་ར་ཡ། ད་ཡ་ཨོ་སིས་མོལ་རང་རྒྱ་འགྲོ་ཡིན་ར་ཡ། ཁ་ཆེ་ན་ན་ར་རི་ལན་སི་ག་ཅི་ཡ། རི་ལན་སི་དེ་བ་རང་ཡོད་ལ་སྟ་ར། ང་དེ་ཡང་ཅ་ལག་ཏིས་ཅིག་ཉོ་ཡ་ཡ། ཨོ་དེ་ང་རི་ལན་སི་དེ་ད་ག་འགྲོ་ཡིན། ད་ཉི་མ་ཨིན་དེ་ཚོ་དེ་ཡ། ད་མ་སྟ་ཨོ་ཊོ་ལ་སྒོར་མོ་ག་ཚོད་ལེན་སྐད་ཆ་བྱས་ཧོ་ཡ། ཨོ་སིས་མོལ་कितना? ཝེ། 150ལེན་འདུག་ཝེ། དེ་ལ་150ལེན་འདུག 100देंगे। 100देंगे। अभी 100 से आया। 100 से अभी आया यहाँ। 100 में देंगे ना? 120 कैसा? हाँ। चलो। हाँ, 100 देंगे, हाँ भैया। हाँ, སྒོར་མོ་100ཡི་འགྲོ་ཡ་ཡིན་ལ་ཟེར། ཡ་ཡ། ཨ་རྣམ་པ་ཚོ་ཏིང་གི་ཏིང་གི་ཆུ་གོ། དེ་ང་ཚོ་ཌྲའི་ཝར་དེ་སྨྱོན་པ་རེད་ལེ། Thank you. ང་ཚོ་དེ་རི་ལན་སི་ལ་སླེབས་ཡིན། རང་རྒྱ་སླེབས་པ། ཨོ་སིས་མོལ་ལ་རང་རྒྱ་སླེབས། ཨོ་སིས་མོལ་རང་རྒྱ་སླེབས་པ་ཡ། ཁ་ཆེ་ན་འདི་ལ་ཁ་ལོ་རེ་ཅ་ལག་ད་དེ་ད་སླེབས་པ། ཨོ་སིས་མོལ་རང་རྒྱ་སླེབས། དེ་ནས་ནི་ཨ་ནི་ཌའི་རེག་བྷས་འཇུ་ག་འགྲོ་ཡ་ཡ། རྣམ་པ་ཚོ་ཏིང་ཏིང་ཆུ་གོ། ད་ལྟ་ཡ་ཡ། ང་ཕྱི་ལོགས་དེ་ག་བསྡད་དེ་ད་ལས་སུར་གེ་སུ་ཀྲུང་ངེ་འགྲོ་བསྡད་དེ་ཡ། ཁ་ཆེ་ན་ན་ངའི་རོགས་པ་ཡ་ར་ཡ། ད་ལྟ་དུག་ལོག་ཨ་ནི་ཕར་ཚུར་བཏོན་བསྡད་དེ་ཡོད་ལ་སི་ར། འོ་དེ་ང་ཕྱི་ལོགས་བསྡད་དེ་རྐང་པ་ཡོད་ན་ས་ཡ། འོ་དེ་ད་ལྟ་ཏིས་རེས་འགྲོ་ཕྱིན་བསྡད་དེ་ཡོད་ང་ར། མོལ་ལས་ར་ནི་ཤར་རྒྱག་ཐོན་འགྲོ་ཡ་ཡིན། རྣམ་པ་ཚོ་སྟོན་གྱི་ཡོད་ཆོག་མ་རེད། ད་ཡ་ཉི་མ་ཡོད་ཚ་བོ་དེ་ར་ཡ་བ་སེན་ཐང་ཡ། ཨོ་སིས་མོལ་ནི་ཡ་བ་སེན་ཐང་གོམ་པ་རྒྱག་འགྲོ་ཡ་ཡ། ཁ་ཅིག་ན་ད་ཨོ་ཊོ་འགྲོ་ཧམ་པ་ཡོད་བཤད་ཅོ་གྲམ་ཁོ་རང་འདུག་ད་ར། འདི་ངེད་ལ་ང་ཚོ་ཧ་གོ་ཚར་ར་ཡ། ད་ཧམ་པ་བཤད་ཅོ་དེ་བ་སི་དེ་ས་ད་ག་རང་དེ་བ་སི་ཨ་ནི་ཉོ་དེ། ད་ངའི་རོགས་པ་ནི་སྙིང་རྗེ། གོམ་པ་རྒྱག་ཉོབ་སྐྱོ། གོམ་པ་རྒྱག་ཉོབ་སྐྱོ་ཞིག་ད་རྐང་ཐུང་ཇ་པར་ཇི་སི་གོམ་པ་རྒྱག་ཁྲིད་ཡིན་པ་ཡ། ད་བ་སི་ཊེན་སླེབས་འགྲོ་འདུག་ཡ། བ་སི་ཊོབ་སླེབས་འགྲོ་འདུག་སྒོ་ནས་འདུག་ལ་སྟེ་ཀླད་པ་ཚང་མ་ཚང་མ་ཉི་མ་ནང་ལ་ཁྲིད་ཁྲིད་གཉིས་འདུག་ཡ། ཨ་ནི་འོ་ནི་ད་འདི་དེ་སྒོ་ལ་ཉི་མ་ཡོད་ཤར་དེ་ད་ཡ། ཨ་ནི་སྒོ་ནི་ཉི་མ་ཤར་དེ་ཤི་ལ་དེ་ཤི་དེ་ཤ། ཨ་ནི་ཞྭ་མོ་ཁྱེར་ཕྱིན་འདོད་དེ་ཉི་མ་ད་ཡོད་ཚ་བོ་མཐོང་ནས་འོ་ར། ད་བྷ་སི་ཊོབ་སླེབས་འགྲོ་དོ། སྒོར་མོ་70་འདི་ག་ས་སྒོར་མོ་70་སེབ་ཆགས་ས་ལོ། ཡ་ཡ། ཨ་ནི་རྣམ་པ་ཚོ་ལ་ཏིང་གི་ཏིང་གི་བྱེད་གོ། ད་ཡ་བྷ་སི་ནང་ལ། ད་བྷ་སི་ནང་ལ་ཡ་བསྡད་ས་རག་ཤོག་ས་ལ་སྐྱིད་འགྲོ་ཡ་ཡ་རྐུབ། ཨིན་ཇིན་ཐམ་ལ་བཙུགས་དེ་ལ་རྐུབ་ཡོད་ཚ་ས་ཡ་འུན་ཏོང་མ་ཆུང་བ་ཤོ་ཡོད་ཉང་ཡ་ཤ། ཨ་ནི་གཅིག་གང་ལ་ཡ་ཡ། བྷ་སི་ལ་ང་པེ་ཤ་སྤྲད་འོང་མི་འདུག་ཡ། ག་ཅི་ལབ་ན། གཞུང་བྷ་སི་ལ་པེ་ཤ་སྤྲད་འོང་མི་འདུག་བུ་མོ་ཧྥི་རི་རེད་ཤག་ཨ་ཅི་ག་ང་རང་ཨ་དར་ཀར་ཁྱེར་ཡ་ཡ་ཡག་པོ་བྱུང་སོང་ན་ཨ་དར་ཁྱེར་ར། ང་ཧྥི་རི་རེད་ཤག་མོ་པེ་ཤ་སྤྲད་འོང་ཐུབ་རེད། ཨ་འདི་རོ་རེད། མི་གཅིག་པེ་ཤ་སྤྲད་མི་གཅིག་པེ་ཤ་སྤྲད་འོང་ཐུབ་མི་འདུག་ད་ཨ་ད་རང་རྒྱལ་ཡང་ཚ་ག་རེད་བྷ་སི་ནང་ལ། ཡ་ཡ་རྣམ་པ་ཚོ་ཨ་ནི་ཏིང་གི་ཏིང་ཆི་གོ། ང་དེ་མོན་གྷོར་མོན་གྷོར་ལ་ནི་ཡུལ་ཚ་ག་རེད་ཡ། བྷ་སི་མོན་གྷོར་བྷ་སི་དེ་ག་ར་ཡུལ་ཧང་མ་སོ་ད་ནི་ད་དེ་ཚེ་དེ། མོན་གྷོར། དེ་ཤི་དེ་ཤི་དེ་རེད་ཤི། བྷ་སི་དེ་རེད་ཤག་དེ། ཀ་ལ་ལྗང་གུར་ཤི། ད་དེ་ས་དོ་མིན་དོ། དེ་ས་ར་ཡ་དེ་ཤི་ཀྱོ་ཤོ། མི་འདུག་ལེ། དེ་ས་འདུག་དེ་ས་འདུག་དེ་དེ་ཤོ། ད་དེ་བྷ་སི་འདྲ་སོ་ད། ད་འགྲོ་ཡ་ད་ལྷོད་ལྷོད་ཤི། དེ་ལ་ཉི་མ་ཡོད་ཚོ་དེ་ཞྭ་མོ་སྲེག་ལ་ལོང་བར་ཕན་དང་ནི་ད་ལྷུག་པོ་དང་། ཁ་ཅིག་ད་བས་ང་ཚོ་གི་བ་ལ་རོགས་པ་ཡོད་ར་རོགས་པ་དེ་ཚོ་ཐུག་རེ་ཡོད་ཚོ་དང་ཡ་ཐུག་རེ། ཐུག་རེ་བཏང་ན་མ་བཏང་བཏང་དེ་ར་དྲི་མ་ཨེན་དེ་གར་མ་ཤིག་དེ་གི་ང་ཚོ་རོགས་པ་དེ་ཚོ་དེ་སྨྱོན་པ་རེད་ལེ། ད་ཡ་མོན་གྷོར་ལ་འབྱོར་སོ་བྷ་སི་ནང་ལ་ཡ། ཨ་མ་གི་ཨིན་དེ་ག་ལེ་ཧ་ལ་ས་དེ་ར་ཨིན་དེ་སྡུག་ཅག་གཡུག་ས་ར་ཡ་ཤི་རྒྱ་རྒྱ་ག་ཅིག་ཡ་ཡ། ཧོབ་དེ་བས་ཆ་པོ་ཆ་ཤི་བས་ལ་ས་ཅོག་ལེཊ་དེ་ག་ལེ་ནི་བས། No, no, thank you ལེན་པ་ཡ་ལེན། Please, please ཏོ་ལ་ས་ར་ཡ་ཤི་རྒྱ། ཤེ་ཤེ་སྐེ་ཅོག་ལེཊ་དང་ཇ་དུ་ལོ་ལོ་ཡིན་ན་ཚ་ར་གི་ཉང་གིར་དེ་གེ། ཨོ་ཡ། ནོ་ནི་དེ་རེད་ད་ང་མོན་གྷོ་ར་དེའུ་ཐང་པོ་ཆུང་འབྱོར་སོ་ཨ་དེ་ནི་ཕར་འགྲོ་ཡ་ར། ང་ད་རོགས་པ་རེ་གཉིས་ཨ་ནི་ཁ་ལག་ཆི་ས་ཁ་ལག་དེ་པེག་བྱས་ནས་ཁྱེར་འགྲོ་ཡ་པ་ནང་ལ། འདི་རོ་རེད། ད་མོན་གྷོ་ལ་འབྱོར་སོང་ལ་ཡ། ཨ་ནི་ཡང་ཁ་ལག་ཟ་སར་སླེབས་ཡིན། ད་ལྟ་ཉི་མ་ང་ཚོ་ཇུས་སྟན་བྱེད་ཀྱི་ཡ། ཉི་མ་ང་ཚོ་འགྲོ་ས་ཡ། འོ་འདི་ལ་སླེབས་ཡིན་ར། ཁ་ལག་ང་ཨ་ཡ་རུམ་ལ་འགྲོ་ཡ་ཡིན། ཁ་ལག་དེ་རུམ་ལ་ཟ་ཡ་ཡིན་པ། ད་རླུང་བུ་རོ་ལས་ར་སྐྱེ་བོ་ར་ཞིག་ཤི་ན་ད་ཨ་མ་བ་སམ་པ་པོ་ན་ནི་ཨ་གཅིག་འཁྲུག་ཏེ་གཅིག་འཁྲུག་ཏེ་སོང་ད་སྐྱེ་བོ་ར་ཞིག་ཡ། ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་རུམ་ནང་ལི་རང་ངས་ག་རེ་ག་རེ་ཉོས་འདུག་ངས་རྣམ་པ་ཚོར་སྟོན་བ་ལ། ཚང་མ་གཟིགས་གཟིགས་གནང་རོགས་གྱིས་ལས། ཧ་རེ་འགྲིག་ལས་འགྲིག་མ་གནང་གོ་ཚོ་ལ་ཟེར་ཏེ་ལས་གྱིས། ཧེ་ལོ། ད་ང་རུམ་འབྱོར་ཚར་སི་ར་ཡ། ཨ་ནི་ད་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་སྟོན་འོ་བསམ་སི་ར། ད་དེ་མ་བསྟན་ན་ཡང་ཡག་པོ་མི་འདུག་ཡང་ནམ་རྒྱུན་རྟག་པར་ད་ཤོ་པིང་འགྲོ་བྱེད་དུས་ཅ་ལག་ཚང་མ་ཡང་རྣམ་པ་ཚོ་ལ་སྟོན་བསྡད་དགོས་ར་ཡ། འོ་འདི་ང་དེ་རིང་ག་རེ་ག་རེ་ཉོས་ཡོད་མེད་ཨ་ནི་རྣམ་པ་ཚོར་སྟོན་ཡ་ཡིན། སླེབས་པ་དང་འོ་ཇུས་ཅན་ཆེ་ཡིན་པ། ཀྲོབ་ཀྲོབ་དེ་ཡ་གུ་གུ་རུ་ཆེ་འགྲོ་ཆེ་ར་ཡ་ནང་ལོགས་ཚང་མ་མཐོང་གི་འདུག་འོ་དེ་ཡ། དེའུ་ཆུང་མ་ས། ད་ནི་དུས་ཚོད་མང་པོ་ང་དང་དེ། ཕ་ཉོས་མི་རོ་དེ་ཡ་ཡ་ང་རྫི་སྒྲོན་ཉོས་ཡིན་ར། བས་ད་བླུག་ས་རོ་ཅིག་གོ་དོ་ཡ། དང་པོ་ད་ང་ཧ་མ་གོ་ནས་ཡ་རྫི་སྒྲོན་ནས་འདི་འདྲས་ཤིག་ཉོ་ཨ་ཞེས་འདི་འདྲས་སྒོར་མོ་10་དེ་ལ་ད་དེ་སྒོར་མོ་30་29་རེད་ཤི་ཡ། གཅིག་མ་ཤི་30་འདི་འདྲས་ཉོས་ཤ་ན་འགྲིག་དོ་ཡ། འདི་ཡང་རི་ཡུས་ད་ཚང་མ་བྱས་དོ་འོ་ནི་ཨ་ཅག་ལྕགས་པོ་ཡོད་རོ་ལས་ཅོ། ཨ་ནི་འོ་ནི་ད་ང་ཡ་རི་ལན་སི་ཁ་ཉིན་ལ་ང་བི་སི་ཀིཊ་འདི་ཉོས་ད་ཡ། བི་སི་ཀིཊ་འདི་ང་དཔེ་དགའ་བོ་ཡོད་ཡ། ད་འདི་ག་ཚོད་མང་ང་ཉོས་ན་ང་མང་ང་ས་ཤོར་གི་ར། བྱས་ཙང་ང་གཅིག་པ་ཞིག་ཉོས་མེད་ཡ། ཧ་ལ་ད་འདི་གོང་ཆུང་པོ་རོ་ཅི་རེད། གོང་ཆུང་པོ་ལ་སྒོར་མོ་30་ཤག་དེ་ལ་ཡ། ཨ་འདི་རོ་ད་དངོས་གནས་ད་མང་སུ་ཉོ་བསམ་སི་ར་ཡ། ད་ང་སྔ་མོ་མང་པོ་ཟ་ན་ད་ཉོ་ཡ་མ་རེད། ཡོད་ཡོད་རྒྱགས་པ་ཆ་ཤི་ད་ང་ཐ་རི་ཡ་གཅིན་པོ་དུང་དུ་ཁྱོད་ར། དེ་ཇིན་སི་དེ་ཁྱོད་ར་ཧང་སང་ཨིན་འདི་རྒྱགས་པ་ཆ་ཤི་ཉི་མ་ང་ལ་ཡ། ཆེ་དྲག་བོར་ད། སྐེད་པ་དེ་ཆེ་རོགས་ཐམ་ད་ཡོད་ཡོད་རྒྱགས་པ་ཆ་ཤི་ཡ། འདི་རྗེས་ལ་ང་དེ་ས་ཡིན་ད་ས་ཡིན་དུག་ལོག་སྤྲོད་ཡིན་པ། འདི་ངས་དུག་ལོག་སྤྲོད་དུས་ཡ། དུག་ལོག་ཚང་མ་རླུང་བུ་གིས་ཁྱེར་འགྲོ་གི་འདུག་ཡ། ད་འདི་ལིབ་དེ་ཡོད་མ་ར་ང་ལིབ་དེ་ཉོས་ཡིན་པ། འདི་ཁྲི་ཅིག་ཉོས་པ། ཁྲི་འདི་ཁ་ཆེ་ན་ང་ཞོགས་ཀས་རྟག་པར་ཤིང་ཏོག་ཟ་ཡིན་པ། ཤིང་ཏོག་ངའི་ཨ་ཁུ་གིས་ཁྱིམ་ལས་རྒྱུ་དང་ང་རང་ཉིད་ལ་ཡ་ཨེ་པལ་རོ་ཉོས་པ། འདི་ཞོགས་ཀས་རྟག་པར་ང་ཤིང་ཏོག་ཟ་ཡིན། ཁྲི་ཞིག་ཉོས་ར། འདི་བྱས་ན་ཅ་ན་ཞིག་ཉོས་པ། ཅ་ན་ནག་པོ་འདི། འདི་སབ་ཇི་ཟ་ན་དཔེ་ཞིམ་པོ་རེད། ང་རང་ཀ་ཁྲལ་ཡོད་ཡ། འོ་འདི་ང་འདི་ཅིག་ཉོས་ར། འདི་བྱས་ན་པ་སི་ཏ་ཟ་ཡ་ཞིག་ཉོས་ར། པ་སི་ཏ་ག་འདི་བྱས་ཡོད་ན་ག་དུས་སིབ་སིབ་འདུག་ཡ། པ་སི་ཏ་ཟ་ཡ་ཞིག་ཅིག་ཉོས། འདི་རྗེས་ལ། ཨ་ནི་དེ་ལེག་མི་ག་ཅི་ཡ་ཚོ་མེག་ཨབ་བྱུག་ཚར་རྗེས་ལ་ཨ་ནི་སེ་ཊབ་སི་པྲེ་ཞིག་དང་འོ་འདི་རེད། འོ་འདི་ཅིག་ཉོས། དེ་ངས་ལ་ང་ནའི་ཀ་ནི་ང་ས་ཡ་ཡག་པོ་ཅིག་མི་འདུག་ཡ། པམ་པིང་ཡག་པོ་ཅིག་མི་འདུག་པམ་འདི་ཡག་པོ་ཅིག་མི་འདུག་ཡ། འོ་འདི་འདི་ཡ་ཅེག་ཚང་མ་བྱས་པ་ཡག་པོ་འདུག་ཡ། ང་འོ་འདི་ཅིག་ཉོས་ར། ཨ་ནི། མཇུག་ལ་ངས་ཁ་ཉོས་ན་ན། ཡང་འཛི་སྒྲོན་ཡ། ད་ང་ཉོ་དགོས་ཡ་འགྲོ་ད་དམིགས་བསལ་མེད་ད་ར་ཡ། གང་ཡིན་ཟེར་ན་གཅིག་འགྲོ་ན་ནི་ཡང་ནང་འགྲོ་གཅིག་མཐོང་ཡིན་ར། དེ་ཡང་འཛུལ་འགྲོ་ནི་ཡང་གཅིག་ཉོས་ཡོད། ནང་འགྲོ་མཐོང་སོང་། ཀ་ལར་འདྲ་ཀ་ལར་ནག་པོ་དང་དཀར་པོ་འདུག་ཡིན་ནའི་དཀར་པོ་ཉོས་ཡིན་པ། དཀར་པོ་དེ་གཙང་མ་གཙང་མ་རོ་སོང་དང་ཀྲོབ་ཀྲོབ་རེད་ཤག་སྙིང་རྗེ་མོ་མཐོང་། སའིཛ་S་ཉོས་ཡིན་པ། སྒོར་མོ་ག་ཚོད་ཞིག་ལ། སྒོར་མོ་500 499། སྒོར་མོ་300་འགྲོ་ཡིན་ན་གཉིས་གཉིས་ཉོས་ས་རེད། ནག་པོ་ཅིག་དང་དཀར་པོ་ཅིག་ཡིན་ནའི་ང་ཉོ་དགོས་ཡ་འགྲོ་ད་མེད་ར། སྒོར་མོ་300་འགྲོ་ན་ཁེ་བོར་ད་ཡ། ད་དེ་སྒོར་མོ་500་ཞིག་ལ་ངས་གཅིག་རང་ཞིག་ཉོས་མེད་ཡ། དེ་དཀར་པོ་དེ་ཉོས། གཟུགས་པོ་ལ་སྐྱིད་པོ་འདུག་ཡ། འདི་དཀར་པོ་དེ་ཉོས། དེ་ཀྲོབ་ཀྲོབ་སྙིང་རྗེ་མོ་ཤ་སྙིང་རྗེ་མོ་ཉོས་པ་ང་རང་ང་རང་། འདི་ཆུ་ལ་ཁ་ཉོས་ལ་བས། ད་འདི་ད་མ་སྟོན་ཡ་ཆུ་རང་འདི་རོ་ཆུ་ཡིན་ར། ཨ་ནི་འདི་རྗེས་ལ་ང་འཛུལ་འགྲོ་ནས་ཡང་འདི་ལ་སྣང་བ་ཡོད་འགྲོ་ཟེར་ཡ་ད་ལོ། ཅ་པལ། ཅ་པལ་སྙིང་རྗེ་འདྲ་མཐོང་ཟེར་ཡ། དེ་གྱོན་ལྟ་ཡིན་པ། སའིཛ་37་རེད་ཡ། ང་37་37་གྱོན་ལྟ་ཡིན་པ། སྒོར་མོ་300་རེད་ཤག་དེ། དེ་སྙིང་རྗེ་མོ་ཞིག་མཐོང་སོང་། འཛུལ་འགྲོ་ཉོས་པ། ཨ་ནི་འདི་རྗེས་ལ་ཡ་ཡ། ཨ་ནི་དེ་མུ་ཇུ་ཡ་མེག་སི་ནས་ཉོས་ཡིན་པ། མེག་སི་ནས། མེག་སི་ནས་ཉོས་ཡིན། སྒོར་མོ་200་དེ་ཡིན། དེ་མེག་སི་ནས་ཀ་སའིཛ་L་ཉོས་པ། ཏག་ཏག་ཡོད་ན་མེད་ན་ཁ་ཤས། ཨ་འདི་རོ་ཞིག་རེད་ནི། ད་ངས་ཤོ་པིང་ཨ་འདི་རོ་ཞིག་རེད། ད་ཡོད་མ་རེད་ཡ། ཤོ་པིང་འགྲོ་ཨ་འདི་དམིགས་བསལ་བྱེད་མེད་ཡ་ཡ། ཉོ་དགོས་ཡ་འགྲོ་ད་དམིགས་བསལ་མེད་ཡ། ད་ག་འཁྱམ་ག་རོ་འགྲོ་ཡིན་པ། འོ་དེ་དུས་ཚོད་འདི་རོ་ཅིག་ཁར་སི་ར། ཨ་འདི། ངའི་རོགས་པ་བུ་མོ་གིས་ཨ་ནི་ང་ལ་ཨུམ་སུ་དེ་སི་ཡ། Thank you. སྙིང་རྗེ་ལ་སྙིང་རྗེ་ལ་ར་སྙིང་རྗེ་དེ་ས། འོ་འདི་དེ། ར་སོ། འོ་ནི། འོ་ནི་འདི་རུ་ཅི་རེད། ད་དེ་རིང་ང་ཅི་ང་རང་གཉིས་ཀྱི་ཤོ་པིང་ལ་ན་མོ་ནི་ཤོ་པིང་ཨོ་སི་ཆིས་ཡ་ཅ་པལ་འགྲོ་ཅུ་ཁ་རེ་ཧིལ་འགྲོ་ད་དེ་འདི་ཉོས་སོང་། ང་ད་འདི་དམིགས་བསལ་བྱེད་དགོས་འགྲོ་མེད་ར། དེ་ག་སའིཌ་ལ་པོག་ཤི་ནས་ང་མང་པོ་རུ་མང་པོ་རུ་ཆགས་སོང་ཡ། དེ་སི་ཡ། སྣ་ཁ་རྫོགས་པོ་རུ་ཆགས་སོང་ཡ། ཨ་ནི་འོ་ནི་འདི་རུ་རེད། ད་དེ་རིང་ཨོ་རོལ་ཡ་དཔེ་སྐྱིད་པོ་བྱུང་སོང་ར་ཡ། ཧོབ་ལི་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁོ་ར་ཡ་དུས་ཚོད་ཆུང་ཆུང་ཞིག་ནང་ལ་ཡོད་ཁྱ་མེད་ར། དུས་ཚོད་ག་འདི་ཚོ་འགོ་ཚུགས་ཡིན་ར། གཅིག་ང་ལ་ཉི་མ་ཚ་ཞིག་འདུག་ར། ཨ་ནི་ཨོ་རོ་ཌེ་ཨོ་དེ་ཚོ་གསར་པ་ཡིན་ཧ་གོ་དོ། ཨ་ནི་ཉང་ཞེ་ན་དཔེ་ཆའོ་ཡ། ཨུ་ལུ་ཨུ་རུ་སུའི་ཐོག་ཡ། འོ་ནི་འདི་རོ་རེད། འདི་བརྙན་ཐུང་འདི་དཔེ་རིང་པོ་ཆགས་ས་རེད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་ར། དེ་ངའི་བརྙན་ཐུང་དང་ག་རེ་ཡིན་ནའི་ཚང་མ་ལ་དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་ཀ་མེན་ཊི་ཚོ་དཔེ་ཡག་པོ་བྲིས་འདུག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི keep supporting ལབ་ཡ་ཅོ། ལགས་སོ། ཨ་ནི་བའི་བའི་ཚང་མ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།